ང་ཨ་ད་ཨ་མི་རི་ཀ་ཡོད་པ་ཅིག་ཁ་ཐུག་དེ་ཨ་མི་རི་ཀའི་མི་གཅིག་གིས་ང་དེ་ཟ། ཨ་ནི་ངས་ནཱ་ལེནྡྲའི་ཆོས་བརྒྱུད་རེད་ཟེར་ཡ་དེ་འགྲིག་གི་མི་འདུག་དེ་ཨ་ནི་བཀའ་བརྒྱུད་པ་དང་ཁྱེད་རང་ཚོ་བཀའ་བརྒྱུད་པ་དེ་ཁྱེད་རང་ཚོ་བཀའ་བརྒྱུད་པ་དང་ཨ་ནི་རྙིང་མ་དེ་ཚོ་གྲས་ཀྱིས་ནཱ་ལེནྡྲའི་ཆོས་བརྒྱུད་ཟེར་ལབ་འགྲིག་གི་མི་འདུག་ཟེར་ནས་དེ་འདྲ་ཟ། ཁོ་རང་ལ་ཁས་མ་ལབ། ཤེས་ཡག་པོ་བསམ་གཏོང་དང་། བཀའ་བརྒྱུད་འོ་ད་ཆེ་བཞི་ཆུང་བརྒྱད་ཚང་མ་ལོ་མར་མི་དྭགས་གསུམ་ནས་བརྒྱུད་པ་རེད། རོ་ཡ། ཨ་ནི་མར་པ་རྒྱ་གར་ལ་ཕེབས་ནས་ནཱ་རོ་པར་ཐུག་ཡོད་རེད། ཨ་ནི་རྗེ་མི་ཏྲ་པར་ཐུག་ཡོད་རེད། གཙོ་བོ་གཙོ་བོ་ནཱ་རོ་པ་རེད། ནཱ་རོ་པ་ནཱ་ལེནྡྲའི་མཁས་པ་ཆེན་པོ་རེད་འདུག་བ། ནཱ་ལེནྡྲའི་བྱང་སྒོ་སྲུང་མཁན་ཟེར་བཞུགས་འདུག་བ། ཐོག་མར་ནཱ་ལེནྡྲའི་དགེ་བཤེས་རེད་པ། ད་ནཱ་ལེནྡྲའི་མཁས་པ་ཆེན་པོ་རེད་པ། ཨ་ནི་ས་སྐྱ་ཆ་བཞག་ད་རྙིང་མ་ཆ་བཞག་ན་མཁན་ཆེན་ཞི་བ་འཚོ་ཐུག་ཡོད་རེད། སློབ་དཔོན་རིན་པོ་ཆེ་རེད། གཏེར་ཆོས་ཁག་དེ་རེད། ཡིན་ནའི་རྩ་བའི་དེ་འདུལ་བའི་སྡོམ་རྒྱུན་ནས་བཟུང་བ་ཅིག་གི་ཨ་ནི་གཞུང་ཆེན་དེ་ཡི་དེ་གི་ཚང་མ་ལོ་མཁན་ཆེན་ཞི་བ་འཚོ་ནས་བརྒྱུད་པ་རེད། ནཱ་ལེནྡྲའི་མཁས་པ་རེད་པ་ད། ཨ་ནི་ས་སྐྱ་ཆ་བཞག་ན་བིར་ཝ་པར་ཐུག་གི་ཡོད་རེད། བིར་ཝ་པ་ནཱ་ལེནྡྲར་བཞུགས་པའི་ཁ་ཐུག་ལ་གནས་བརྟན་ཆོས་སྐྱོང་ཟེར་དེ་མཁས་པ་ཆེན་པོ་རེད་འདུག་བ། བྱས་ཙང་ཚང་མ་ལོ་ནཱ་ལེནྡྲར་ཐུག་འདུག་བ། བྱས་ཙང་། བྱས་ཙང་ང་ཚོ་མང་པོ་ཅིག་གིས་ནཱ་ལེནྡྲ་ཟེར་ཡ་དེ་ཕར་བརྗེད། སོ་སོ་སོས་སྔས་མ་ངས་དེབ་ཅིག་མཐོང་མྱོང་། དབྱིན་ཇི་ཅིག་བྲིས་ཤག་ཅིག་དེའི་དེབ་ནང་ལ་ཡ་ཁོས་འདི་བྲིས་ཤག་བོད་ཀྱི་ཆོས་བཤད་དུས་ཙ་ནས་ལུང་པ་རེ་རེ་བླ་མ་རེད། བླ་མ་རེ་རེ་ཆོས་ལུགས་རེད་ཟེར་ནས་དེ་འདྲ་བྲིས་ཤག་ལུང་པ་རེ་རེ་ལ་བླ་མ་རེ་རེ་ཡོད་རེད། བླ་མ་རེ་རེ་ཆོས་ལུགས་རེ་རེ་ཡོད་རེད། ད་ཁོས་འདི་ཞུ་གི་ཡོད་བྲིས་མི་འདུག་མ་གཏོགས་གཞན་བླ་མ་རེ་རེ་ཞྭ་མོ་མི་འདྲ་མི་འདྲ་གོན་ཡ་ཡོད་རེད་ཟེར། འོ་ཤ་སྟག་ལ་ཅིག་ལུང་པ་རེ་རེ་བླ་མ་རེད། བླ་མ་རེ་རེ་ཆོས་ལུགས་རེད། ཆོས་ལུགས་རེ་རེ་ཞྭ་མོ་རེད་ཟེར་ད་ལབ་ཡ་ཚ་ལ་ལབ་ཡ་ཅིག་འདུག་ས་དེ་འདྲ་ཡིན་དུས་རེད་བ་ཡ། དེ་ཚོ་བྱས་ཏེ་རྗེས་སྐྱེས་པ་འདུག་ག་ད་ང་ཚོ་རྩ་བ་དེ་གཏུག་དགོས། རྩ་བ་དེ་གཏུག་དེ་ནཱ་ལེནྡྲའི་གཞུང་ཆེན་དེ་ཡི་དེ་ཟེར་ཡ་དེ་ཧ་ཅང་གལ་ཆེན་པོ་རེད། ད་གཞུང་ཆེན་དེ་ཡི་དེ་མར་སྟན་ཐོག་ཅིག་ལ་མར་བྲིས་ནས་ཉམས་སུ་ལེན་པའི་ཁ་ཐུག་ལ་ཡ། ད་བཀའ་བརྒྱུད་ཆ་བཞག་ན་ཨ་ནི་ཕྱག་ཆེན་ཅིག་དེ་ཚོའི་ཁ་ཐུག་ནས་མར་ད་དགོངས་པ་བཞེས་རོགས། ཅིག་ལྔ་ལྡན་རོ་སྙོམས་ད་དེ་ཚོའི་ཐོག་ནས་མར་དགོངས་པ་བཞེས་ནས་ཨ་ནི་ཁོ་ར་ཅིག་རྩ་བའི་གཞུང་ཆེན་གྱི་སློབ་སྦྱོང་བྱས་ནས་སངས་རྒྱས་པའི་ཅིག་སྡེ་སྣོད་གསུམ་གྱི་བརྗོད་བྱ་ཚུར་བསྡུས་བྱས་པའི་བསླབ་པ་གསུམ་གྱི་ཉམས་ལེན་བྱས། ཨ་ནི་གཙོ་བོ་གཙོ་བོ་ཟབ་མོ་སྟོང་པ་ཉིད་དང་། ཨ་ནི་རྒྱ་ཆེ་བ་བྱང་ཆུབ་སེམས་དང་ཕྱིན་དྲུག་གི་ཉམས་ལེན་ཟེར་དེ་རིགས་ཅིག་སྒྲོམ་རོབ་ཆ་ཚང་བརྗོད་པའི་ཐོག་ལ་ཨ་ནི་ཟབ་ཁྱད་རུ་སྟོན་ཡ་དེ་ལ་ཨ་ནི་སོ་སོ་སོའི་བླ་མ་གོང་མའི་གདམས་ངག་རྒྱན་བྱས་ཕྱིན་པ་ཡིན་ན་ཡག་པོ་འདུག་ག་ད་བཀའ་བརྒྱུད་ཀྱི་ཅིག་བློ་ལྡོག་རྣམ་བཞི་གསུང་དུས་ཙ་ནས། ད་ནམ་རྒྱུན་མང་ཆེ་གིས་དྭགས་པོའི་ཐར་རྒྱན་ཟེར་གྱི་ཡོད་རེད། ངས་ཐར་རྒྱན་དིལ་མགོ་མཁྱེན་བརྩེ་རིན་པོ་ཆེའི་སྐུ་མདུན་ནས་ཞུས་པ་ཡིན། བསམ་གྱིས་མི་ཁྱབ་པ་རེད། ད་འདི་ལམ་རིམ་དུ་གཅིག་པ་རེད། ས་སྐྱའི་ལམ་འབྲས་ཀྱི་ཨ་ནི་སྣང་གསུམ་གསུངས་ཡོང་དུས་ཙ་ནས་ལམ་རིམ་ནང་བཞིན་རེད། ཨ་ནི་བཀའ་གདམས་གསར་རྙིང་གི་ལམ་རིམ་ཐོག་ནས་འགྲོ་བསྡད་ཐེབས་ཀྱི་ཡོད་རེད། ཡིན་ནའི་འདི་ཡི་འདི་ཇོ་བོ་རྗེ་གི་སྐྱེས་བུ་གསུམ་གྱི་ཨ་ནི་ལམ་ལ་ཕར་བསྡུས་ནས་ཁྲིད་སྟངས་ཅིག་གསུངས་འདུག་བ། ད་འདི་བོད་ལ་ཡ་ཨ་ནི་ཇོ་བོ་རྗེ་བོད་ལ་ཕེབས་བྱས་ཨ་ནི་བོད་ཀྱི་ཨ་ནི་ནང་པའི་ཆོས་པ་ཚོའི་དོན་དག་ལ་ཡ་ཨ་ནི་ལས་སླ་པོ་ཅིག་གསུང་རོགས་གནང་ཞེས་ཞུས་བྱས་ཨ་ནི་འདི་ལམ་སྟོན་མཛད་པ་རེད། དེའི་གོང་ལ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་བཞུགས་པའི་ཁ་ཐུག་ལ་ཡ། མཁན་ཆེན་ཞི་བ་འཚོ་མྱ་ངན་ལས་འདས་ཟིན་པའི་རྗེས་ལ་ཨ་ནི་སློབ་དཔོན་ཀ་མ་ལ་ཤཱི་ལ་ཨ་ནི་གདན་ཞུ་གནང་བྱས། ཨ་ནི་སློབ་དཔོན་ཀ་མ་ལ་ཤཱི་ལས་རྒྱ་ནག་གི་ཨ་ནི་དེ་དུས་ད་ཧྭ་ཤང་དེ་འདྲའི་ཡང་ཧྭ་ཤང་ནང་རིགས་གཉིས་ཡོད་ས་རེད། མཁན་ཆེན་ཞི་བ་འཚོ་རང་ཉིད་བཞུགས་པའི་ཁ་ཐུག་ད་མཁན་སློབ་ཆོས་གསུམ་གདན་འཛོམས་པའི་ཁ་ཐུག་ལ་ཡང་རྒྱ་ནག་གི་ཧྭ་ཤང་དེ་འདྲའི་ཁག་ཅིག་ཡོད་རེད། དེ་ཡིན་དེ་བསམ་ཡས་ལ་ཡ་བསམ་ཡས་དེ་གླིང་ཕྲན་གཙུག་ལག་ཁང་མི་འདྲ་མི་འདྲ་གསུངས་ཡོང་དུས་ཙང་ནས་ཨ་ནི་མི་གཡོ་བསམ་གཏན་གླིང་ཟེར་དེ་ལ་རྒྱ་ཡི་ཧྭ་ཤང་ཚོ་བཞུགས་འདུག་བ། བདུད་འདུལ་སྔགས་པ་གླིང་ཟེར་དེ་སྔགས་འཆང་ཚོ་བཞུགས་ཡ་བྱས། ཨ་ནི་སྒྲ་སྒྱུར་ལོ་པཎ་གླིང་། དེ་ནས་ག་རེ་ཅིག་རྣམ་དག་ཚུལ་ཁྲིམས་གླིང་ཟེར་ཅིག་ཡོད་རེད། དེའི་ནང་ལ་ད་རབ་བྱུང་དེ་བཞུགས་ཡ་བྱས་འདུག་འདུག་བ། བྱས་ཙང་ཀ་མི་གཡོ་བསམ་གཏན་གླིང་ནང་ལོགས་ལ་ཡ་རྒྱ་ཡི་ཧྭ་ཤང་དེ་འདྲས་འདུག་བ། ཧྭ་ཤང་དེ་འདྲས། བྱས་ཙང་ཧྭ་ཤང་ཚང་མ་སྐྱོན་ཡོད་པ་མེད་པ། ཨོ་ཧྭ་ཤང་ཚང་མ་སྐྱོན་ཡོད་ན་མཁན་ཆེན་ཞི་བ་འཚོ་རང་དགའ་གི་རེད་པ་ད། མཁན་ཆེན་ཞི་བ་འཚོས་དེ་ཁོ་གླིང་བཞི་གླིང་ཕྲན་བྱས་ནས་བོད་ཀྱི་གཙུག་ལག་ཁང་ཟུར་དུ་ཅིག་བསྐྱོན་པ་གནང་བྱས་དེའི་ནང་ལ་བཞུགས་བྱས་ནས་མི་བསམ་གཏན་སྒོམ་མཁན་ ཡང་ཁོ་རང་བསམ་གཏན་གྱི་རིག་བྱེད་རྐང་འཛིན་བཟོ་ཅིག་བཞག་འདུག་ག། ད་དེ་ནས་མར་རྒྱ་ནག་ནས་ཡོང་བསྡད་མཁན་གྱི་ཧ་ཤང་རིགས་གཅིག་གིས་ཨ་ནི་རྣམ་རྟོག་བཟང་ངན་ག་རེ་ཡིན་ནའི་སྐྱོན་རེད། ད་ཅི་ཡང་ཡིད་ལ་མི་བྱེད་པ་ཟེར་ཆེ་བ་རེད་ཟེར་བ་ད་འདི་གང་ལས་ཡོང་གི་རེད་ནི། ད་དེ་ལ་སློབ་དཔོན་ཀ་མ་ལ་ཤཱི་ལས་རྩོད་པ་སྐྱོན་བྱས། སྒོམ་རིམ་ཐོག་མཐའ་བར་གསུམ་མཛད་ས་བོད་ལ་མཛད་པ་རེད། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་བྲི་རོགས་གནང་ཟེར་ནས་གསོལ་འདེབས་ཞུས་བྱས་བྲིས་པ་གནང་རེད། ཡིན་ནའི་བྲིས་ཡག་གི་དམིགས་ཡུལ་ཁོ་ཅིག་རྩོད་པ་རྩོད་ནས་ད་བསྟན་པའི་དག་ཐེར་གནང་ནས་ད་གསུངས་བསྡད་ཀྱི་ཡོད་རེད་པ། ད་བསྟན་པའི་དག་ཐེར་ཟེར་བ་རེད། ད་ཅིག་རྒྱ་ཆེན་པོ་ཞིག་ཐོག་ནས་གསུངས་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས་སྒོམ་རིམ་ཐོག་མཐའ་བར་གསུམ་པོ་དེ་མཛད་ས་བོད་ལ་མཛད་པ་རེད། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་སྐུལ་མ་ཞུས་པ་རེད། ཁོ་རའི་དེ་དུས་ཀྱི་དེའི་ཚེ་དེའི་དུས་ཀྱི་གནས་སྟངས་ཁོ་རྒྱ་ཡི་མཁན་པོ་དང་བོད་ཀྱི་བགྲོ་གླེང་གནང་ནས་ཤུགས་ཆེན་པོ་ཞིག་གནང་གི་ཡོད་པ་ཡིན་དུས་ཙང་ནས་སྒོམ་རིམ་ཐོག་མཐའ་བར་གསུམ་གྱི་གཞུང་ཁྲིད་སྟངས་དེ་ཏོག་ཙམ་མ་འདྲ་འདུག་ག། ཇོ་བོ་རྗེས་ལམ་སྒྲོན་མཛད་དུས་ཙང་ནས་ད་མངའ་རིས་ཀྱི་ཆོས་རྒྱལ་བྱང་ཆུབ་སེམས་དཔའ་ཨ་ནི་བྱང་ཆུབ་འོད་ཀྱིས་སྙན་སེང་གནང་ནས། ཨ་ནི་བོད་པ་ཚོ་གོ་བདེ་བོ་ཅིག་གསུང་རོགས་གནང་ཞུས་ཙང་ནས་ཨ་ནི་ཕལ་ཆེར་དོན་དག་དེ་ང་ཚོ་བོད་པ་ཚོ་དེ་ག་ཚིག་གི་དཔེ་ཆ་ཞེ་དྲག་ལྟ་ཡག་དེ་གས་མེད་དེ་བས་སོ་ཞེས་བྱས། ཨ་ནི་དེ་འདྲ་ཡིན་དུས་ཨ་ནི་རྡོག་རྡོག་ཅིག་གསུང་རོགས་གནང་ཞུས་ཙང་ནས་ཨ་ནི་ཕལ་ཆེར་ཇོ་བོ་རྗེ་གིས་བསྡུས་བསྡུས་བྱས་གསུངས་པ་ཅིག་ང་འདི་མཐོང་གི་རེད། རེད་བ། ས་ད་མི་སྟན་ཐོག་གཅིག་ལ་ཉམས་ལེན་བྱས་ཡོང་དུས་ཙང་ནས་ཨ་ནི་སྐྱེས་བུ་གསུམ་གྱི་ལམ་རིམ་གྱི་ཐོག་ནས་མར་སྒོམ་ཡག་བྱས་ནས་ཡག་པོ་ཞེ་དྲག་ཡོད་རེད། ཡིན་ནའི་དེ་བསྟན་པ་སྤྱིའི་རྣམ་གཞག་མར་གསུངས་ཡོང་དུས་ཙང་ནས་ལམ་རིམ་ནང་ལོགས་ལ་ཡ་བདེན་བཞིའི་རྣམ་གཞག་མི་འདུག་བ། སྐྱེས་བུ་འབྲིང་གི་ཁ་ཐུག་ལ་ཡ་བདེན་བཞིའི་རྣམ་གཞག་ཅིག་རྗེ་རིན་པོ་ཆེའི་ལམ་རིམ་ཆེན་མོ་ལམ་རིམ་ཆེན་མོའི་ནང་ད་གང་རེད་ཅིག་གསུངས་ཡོང་གི་མ་གཏོགས། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་བདེན་བཞིའི་རྣམ་གཞག་གི་ཐོག་ནས་སངས་རྒྱས་ཀྱི་ཆོས་ངོ་འཕྲོད་ཡག་ཅིག་ད་དེ་ཚད་མ་རྣམ་འགྲེལ་བལྟས་ནས་འགྲོ་རྒྱུ་རེད། ཕར་ཕྱིན། རྣམ་འགྲེལ། ད་དེའི་ཐོག་ནས་འགྲོ་དགོས་འདུག་བ། བྱས་ཙང་དེའི་དེ་ཡིན་གཅིག་མིན་གཅིག་ག་ད་དཔེ་ཆ་ལྟ་ཡག་དེ་དཔེ་གལ་ཆེན་པོ་འདུག་དེ་གི་བོད་ཀྱི་ས་སྐྱའི་ཆོས་པ་ལས་ངས་དེ་ཞུས་པ་ཡིན། ཤེས་སོང་བ། དཔེ་ཆ་ལྟ་ཡག་དེ་དཔེ་གལ་ཆེན་པོ་རེད། གཞུང་ཆེན་ལྟ་ཡག་དེ། ཤེས་སོང་བ། ཨ་ནི་དེའི་ཐོག་ལ་ཡང་ཨེ་ཡང་མི་ཐུན་མོང་མ་ཡིན་པའི་ཡང་ཅིག་སྔགས་ཕྱོགས་ཀྱི་ཅིག་ཡང་དུས་དུས་ལ་ཡང་ཅིག་ག་སོགས་རེད་པས། སྒྲུབ་མཆོད་དེ་འདྲ་ཚུགས་བྱས། སྒྲུབ་པ་དེ་འདྲ་ཚུགས་བྱས་བྱུང་ན་དེ་ཡག་པོ་རེད་པ་ད། དེ་རེད། དེ་ཞུ་སྙིང་འདོད་བྱུང་། ད་ཆོས་འབྲེལ་ཞེ་དྲག་དགོས་ཡག་ཡོད་མ་རེད། ད་ལྟ་ངས་ཞུ་ཡག་དེ་ཆོས་འབྲེལ་དེ་ཡིན། ཤེས་སོང་། ཆོས་འབྲེལ་སོ་སོས་བཞག་དགོས་རེད། དཔེ་ཆ་ཡག་པོ་ཞིག་བལྟས། ཨེ་ནས་ཉམས་ལེན་བྱས། ཨེ་ནས་ཆོས་འབྲེལ་དེ་བཞག་པ་རེད། གཞན་བསླབ་པ་ཡིན་ཚུལ་ཁྲིད་ཅིག་གང་བལྟས་ཨོ་ལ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 ་ཚར་ཞིག་ལབ་པས་དེ་དེ་ཤ་ཤ་བྱིན་རླབས་བྱས་ཀྱི་འདུག་དེ་བླ་མ་ག་ཚོད་ཡོད། བླ་མ་གཉིས། སྔ་མོ་བོད་འདི་བཞག་རེད། ཕལ་ཆེར་དུས་རབས། ཕལ་ཆེར་དུས་རབས་19པ་མིན་འགྲོ། དུས་རབས་19པའི་ནང་དུ་བ། ཆུ་བཟང་ལ་བཞུགས་མཁན་ཅིག་གིས། བད་ག་སོགས་རེད། ཡང་བྱ་བྲལ་ཅིག་བཞུགས་མཁན་ཞིག་རེད། ཡག་པོ་ཞེ་པོ་ཅིག་ཟེར་ན་ཁོང་གིས་ཡང་འདི་གཅིག་གསུངས་ཡོད། དེ་ནང་ལ་ཡ། སྤྲུལ་སྐུ་གཏན་འདུན་དུ་བྱོན་ན། བཤད་སྒྲུབ་ལག་རྗེས་ཤིག་ཡོད་དགོས། སྤྲུལ་པའི་སྐུ་ཟེར་དེ་བསྟན་པའི་དོན་དག་ལ་ཕེབས་པ་རེད་པ་ད། བསྟན་འཛིན་གྱི་སྐྱེས་བུ་དམ་པ་ཟེར་གྱི་འདུག་བ། བྱས་ཙང་སྤྲུལ་པའི་སྐུ་ཟེར་དེ་པད་ཤག་བཟོ་བའི་དོན་དག་ལ་ཕེབས་པ་ཡིན་ན་གནས་ཚུལ་ཁག་ཁག་རེད། སྤྲུལ་པའི་སྐུ་ཟེར་དེ་སངས་རྒྱས་ཀྱི་བསྟན་པའི་དོན་དག་ལ་ཕེབས་པ་ཡིན་ན། བཤད་པ་དང་སྒྲུབ་པ་གཉིས་ཀྱི་ཐོག་ནས་ལག་རྗེས་ཤིག་ཡོད་དགོས་རེད། སྤྲུལ་སྐུ་གཏན་འདུན་དུ་བྱོན་ན་བཤད་སྒྲུབ་ལག་རྗེས་ཤིག་ཡོད་དགོས། དེ་བདེན་པ་མ་རེད། གི་འདུག་རེད་བ་ཡ། བཤད་དེ་རིང་ཁ་སང་ང་ཚོ་སྤྲུལ་སྐུ་ཕེབས་པ་དེ་དངུལ་བཟོ་མཁན་བཟོ་ཞིག་མ་གཏོགས་ཞེ་དྲག་ཤ་ཁེབས་འདུག་བ་ཡ། རེད་བ་ཡ། ཨེ་ནི་རྒྱ་མི་ཆོས་དད་ཡོད་མཁན་ཚོའི་གྲས་ཀྱིས་ཨོ་ཅིག་སྤྲུལ་སྐུ་རེད་ཟེར་ལབ་ན་ཞེ་པོ་རྩ་ཆེན་པོ་བརྩི། བོད་ལ་དེ་འདྲ་རེད་ད་དེ། བོད་ད་ཅིག་བྱང་ཐང་དེ་བ་དང་ཅིག་དེ་འདྲ་ལ་ཡ། ཁམས་དེ་བ་ལ་རེད་ཤག་ཕལ་ཆེར་དབུས་གཙང་དེ་བ་ལ་རེད། དགེ་བཤེས་རེད་ཟེར་ལབ་ན་ཨ་དེ་དགེ་བཤེས་མཁས་པ་རེད་ཟེར་གི་ཟེར་ལབ་མ་གཏོགས་ཞེ་དྲག་རང་མཐོང་ཟེར་གི་ཡོད་མ་རེད་ད། རེད་བ། དེ་བླ་མ་སྤྲུལ་སྐུ་ཞིག་རེད་ཟེར་ལབ་ན་ཁོ་ཚོས་ཞེ་པོ་ཅིག་དད་པ་རེད་བྱས། ཨ་ནི་ཁམས་པ་ཚོས་འདི་བཤད་གི་ས། བླ་མ་རྩ་ཆེ་ལོས་དེ་ལྟ་བ་མ་ཡོང་ལྟ་དགོས་རེད་ཟེར། ལྟ་བ་མང་པོ་ཅིག་ཡོང་པ་ཡིན་ཨོ་དེ་བླ་མ་ཆེན་པོ་ཞེ་པོ་ཅིག་རེད་ཤག་ཟེར། རྒྱུག་ཁུག་ཁྱེར་ནས་ཕེབས་མཁན་ཞུ་ན་མཐོང་གོ་ཁྱོན་ནས་ཡོད་མ་རེད། རྫ་དཔལ་སྤྲུལ་རིན་པོ་ཆེ། རྫ་དཔལ་སྤྲུལ་རྒྱུག་ཁུག་ཁྱེར་བྱས་ཕེབས་པ་རེད་ད། ཨ་ནི། འདི། ཟེར་ས་དེ། ཁོ་ལ་བསྟན་འཛིན་ཡིན་ཟེར་ང་གསུང་གི་ཡོད། རྫ་དཔལ་སྤྲུལ། སྐབས་གཅིག་ཨ་ནི། གཅིག་ག་སོག་རེད་བུ་གི་ད། གནས་དབེན་པ་ཚོ་ལ་ཕེབས་ཡག་གི་དགོངས་པ་བཞེས། ཨ་ནི་སློབ་མ་ཚོ་ལ་གང་མ་གསུང་བྱས། ཨ་ནི་ཁོ་རང་གི་རྒྱུག་ཁུག་དེ་བསྣམས། ཁུར་པོ་དེ་བསྣམས་བྱས། ཨ་ནི་འདུག་སེ་ཕེབས་ཡིན་པ་ད། ལུང་པ་ཅིག་ད་རྒྱུས་མེད་ས་ཅིག་ལ་ཡ། ཅིག་ཨེ་འདིའི་ལམ་ཁ་ལ་ཡ། ཨེ་ནི། གནས་ཚང་ཅིག་ཨ་མ་ཅིག་རྩར་ལ་ཡ་གནས་ཚང་ཡག་ཅིག་བཞུགས་རེད། ཨེ་འདི་རྒྱུག་ཁུག་ཁྱེར་དེ་ངའི་ཨ་ཅོར་ཅིག་མི་ཟེར་ན་ཨ་མས་ལས་ཀ་བསྐུལ་རེད། ཨེ་ནི་ཉི་མ་དེ་ནས་གང་འཚམས་སུ་ནས་ཨེ་ནི་དེ་རྫ་དཔལ་སྤྲུལ་རིན་པོ་ཆེ་ད་བསམ་གྱིས་མི་ཁྱབ་པའི་ད་བླ་མ་རེད་བ། བསམ་གྱིས་མི་ཁྱབ་པའི་མཁས་གྲུབ་གཉིས་ལྡན། བྱང་ཆུབ་སེམས་ཀྱི་དངོས་གནས་དྲང་གནས་ཀྱི་བསྟན་པའི་བདག་པོ། སྤྱོད་འཇུག་གི་བསྟན་པའི་བདག་པོ། ད་དེ་རྫ་དཔལ་སྤྲུལ་རིན་པོ་ཆེ་གིས་སྤྱོད་འཇུག་ག་དུས་གསུངས་པའི་ཁ་ཐུག་ལ་མེ་ཏོག་བཞད་ཀྱི་འདུག་བ། མེ་ཏོག་དེ་མིང་ལ་སྤྱོད་འཇུག་མེ་ཏོག་ཟེར་མིང་ཐོགས་འདུག་བ། འདུག་བ། བསམ་གྱིས་མི་ཁྱབ་པ་ཞིག་འདུག་བ། བླ་མ་མཁས་གྲུབ་གཉིས་ལྡན་རེད་ཤག་བྱས་ནས་འོ་ད་ཁོང་ཕལ་ཆེར་རིས་མེད་གནང་གི་ཡོད་རེད། ཁོ་རང་རང་ཉིད་རིས་མེད་ད་རེད་ཡིན་པ་རེད་ལ། ཨ་ནི་སྐབས་དེའི་དགེ་ལུགས་དགོན་པ་མང་པོས་རིན་པོ་ཆེ་གདན་འདྲེན་ཞུས་བྱས་གསུང་ཆོས་ཞུ་འདུག་བ། མི་སྒེར་ཨ་ད་རྫ་སེར་ཤུལ་དགོན་པ་ལ་ཡ་རིན་པོ་ཆེ་གདན་འདྲེན་ཞུས་བྱས་གསུང་ཆོས་ཞུས་འདུག་བ། རིན་པོ་ཆེ་དེ་འབྲོག་པ་རང་བྱས་བྱས། ཨ་ནི་དེ་པགས་རྩག་དེ་སྟོད་འགག་ཡིན་དང་ག་ཡིན་ན་ཕུ་ཐུང་ཡོད་བྱས་ནས་གཅིག་ཅིག་བཞེས་བྱས། ཨ་ནི་བཞུགས་ཁྲི་སྒང་འདུག་ཞུ་དུས་ཞེ་པོ་ཅིག་གི་བག་དྲོ་འདུག་དེ་འདྲ་ཞུ་ཡ་ཡོང་གི། བྱས་ཙང་རྫ་དཔལ་སྤྲུལ་རིན་པོ་ཆེ་རྒྱུག་ཁུག་འཁྱེར་བྱས་འདུག་ད་ཕེབས་རེད། ཨ་ནི་ཨ་མ་དེ་རྩར་གནས་ཚང་ཞུ་བྱས། ཨ་ནི་ཨ་མས་གཡོག་བསྐུལ། ཨ་ནི་ཁོང་གི་སློབ་མ་ཚོས་ད་དཔལ་སྤྲུལ་རིན་པོ་ཆེ་ད་ག་པར་ཕེབས་པ་ཡིན་ན། ཨ་ནི་སློབ་མ་ཚོས་འདུག་ཟེར་ཡ་དཔལ་སྤྲུལ་ག་པར་ཕེབས་ཡོད་མེད་རྩད་གཅོད་བྱས་བྱས། ཨ་ནི་ཡོང་ད་ས་ཆ་ཁག་མང་པོ་ལ་ཕྱིན་པ་ཡིན་པ་རེད། ཨ་ནི་ཉི་མ་གཅིག་ཨ་མ་དེ་རྩ་ལ་ཡ་ཨ་ནི་དཔལ་སྤྲུལ་རིན་པོ་ཆེ་གི་སློབ་མ་ཁ་ཤས་དེ་འབྱོར་བྱས། ཨ་ནི་ང་ཚོའི་བླ་མ་རྫ་དཔལ་སྤྲུལ་རིན་པོ་ཆེ་འཇིགས་མེད་ག་ས་འཇིགས་མེད་དབང་ཕྱུག་ཟེར་བས། ཁོང་གི་མཚན་དེ་ག་ས། འཇིགས་མེད་ཆོས་ཀྱི་དབང་ཕྱུག་ཨོ་འཇིགས་མེད་ཆོས་ཀྱི་དབང་ཕྱུག་བྱས་ཨེ་འདིར་ཕེབས་སོང་ངས། ཟེར་ཟེར་ན་ཨ་མ་དེ་ག་འདྲ་ཅིག་རེད། ང་དེ་ཨ་ཅོ་ཅིག་ཡོད། གཞན་དག་བླ་མ་ཞིག་དང་སླེབས་ཡོད་མ་རེད། ཨ་ནི་ག་འདྲ་ཅིག་རེད་ཟེར་ལབ་རེད། ཨ་ནི་འཇིགས་མེད་ཆོས་ཀྱི་དབང་ཕྱུག་ད་རྫ་དཔལ་སྤྲུལ་གྱི་ཅིག་ཞལ་རས་ཀྱི་དབྱིབས་དང་ཅིག་ན་བཟའ་དང་དེ་ཚོའི་ལོ་རྒྱུས་དུ་མ་བཤད་དུས་ཙང་ནས་ཨ་ནི་ཨ་མ་དེ་དེ་རྫ་དཔལ་སྤྲུལ་ཡིན་པ་ཤེས་པ་རེད་ད། ཨ་མས་ནང་ལ་ཡ་གནས་ཚང་གཡར་བྱས་ཨ་ནི་ནང་ལས་བསྐུལ་བྱས་དེའི་ཉིན་མོ་དེ་ཨ་མའི་ཆབ་ཏོག་ཤོག་ཁ་བཏང་བ་རེད། ཨ་ནི་ཨ་མས་རྫ་དཔལ་སྤྲུལ་རིན་པོ་ཆེ་ལ་ཡ་ཆབ་ཏོག་ཤོག་ཁ་བཏང་བྱས་ཕྱི་ལོགས་ལ་མར་ཕྱིན་བྱས་ད་དེའི་བར་དེ་རྫ་དཔལ་སྤྲུལ་རིན་པོ་ཆེ་ཉོབ་ཏོ་བཏང་མེད་འགྲོ། ཆབ་ཏོག་ཤོད་ཅིག་ལམ་སང་ཕེབས་འདུག་དེ་ལམ་སང་མ་ཕེབས་མེད་འགྲོ། ད་བྱས་བྱས་ཨེ་དེའི་སིང་དེ་ཁོ་ཚོ་སློབ་མ་ཚོས་ཨིན་ཨ་མ་དེ་སྐད་ཆ་དྲིས་ས་རེད། ཨིན་ཨ་མ་དེ་རྫ་དཔལ་སྤྲུལ་རིན་པོ་ཆེ་དེ་ཆབ་ཏོག་ཤོག་ཁ་བཏང་བཞག་པའི་ཨ་ཅོ་དེ་རྫ་དཔལ་སྤྲུལ་ཡིན་པ་ཨ་མས་ཤེས་བྱས་ཨ་མ་ངོ་ཚ་ཐག་ཆོད་བྱས་ཨ་མ་བྲོས་ཕྱིན་པ་རེད་གསུངས་རེད། དེ་ཁུ་ལམ་རིན་པོ་ཆེ་ང་གསུང་གི་ཡོད་དེ། བྱས་ཙང་བ་ད་དེ་ཚོའི་གྲས་དེ་རེད། དངོས་གནས་དྲང་གནས་ཀྱི་ད་བསམ་གྱིས་མི་ཁྱབ་པའི་མཁས་པའི་དབང་པོ། བྱང་ཆུབ་སེམས་ཀྱི་མངའ་བདག་བྱང་ཆུབ་སེམས་དཔའ་འཁྲུལ་མེད་ཅིག་ད་ཆགས་བསྡད་ཡོད་རེད། ད་ཁོ་སྣང་ཚོད་ལ་ཡ། གྲྭ་པ་གྲྭ་རྐྱང་། ཅིག་ཨ་ཅོ་སོར་ཅིག་མ་གཏོགས་མེད་པ་ཡིན་དུས་ཙང་ནས་ཁོ་མཐོང་སྲིད་ཀྱི་མ། ད་བླ་མ་ཡོན་ཏན་མེད་དེ་ངས། ད་རྟོགས་པའི་ཡོན་ཏན་ཁ་བོ་ཤ་རེད། དེ་འདྲ་ཅིག་གི་སྟག་ར་སྒྲིག་ཅིག་ཞེ་པོ་འཇོན་པ་ཡིན་ན་ཨོ་ཙེ་དེ་བླ་མ་ཞེ་པོ་ཕིག་གི་ཟེར་ནས་ང་ཚོ་མ་ཤེས་པའི་རྟགས་དེ་ཞེ་པོ་ཞིག་འདུག་བ། ཤེས་སོང་བ། ས་དེ་འདྲ་ཡིན་དུས། ད་ངོ་ཐོག་གི་ད་བླ་མ་བསྟན་འཛིན་གྱི་སྐྱེས་བུ་དམ་པ་ག་འདྲ་ཞིག་དགོས་རེད་ཟེར་ལབ་ན། བཤད་པ་དང་སྒྲུབ་པའི་ལག་རྗེས་བཞག་ཐུབ་མཁན་ཅིག་རང་གིས་ཨེ་ནི་བཤད་པ་བྱས་ནས་མི་ལ་ཡང་ཅིག་བཤད་པའི་ཐོག་ནས་བསྟན་པའི་ཞབས་འདེགས་སྒྲུབ་པ་ལ་ཡང་སྔོན་ལ་སོ་སོ་རང་གིས་སློབ་སྦྱོང་བྱས། སློབ་སྦྱོང་བྱས་བཞག་པ་དེ་སོ་སོས་ཉམས་ལེན་བྱས། ཨེ་ནི་གོ་བ་དང་མྱོང་བ་ཟུང་འབྲེལ་གྱི་ཐོག་ནས་གོ་མྱོང་ཟུང་འབྲེལ་གྱི་ཐོག་ནས་ཨེ་ནི་སོ་སོའི་ཁོག་ལ་ཆུད་པ་བྱུང་ན་ཨེ་ནི་མི་ལ་མར་བཤད་དུས་ཙང་ནས་བཤད་ཐུབ་ཀྱི་རེད་པ། ཤེས་སོང་བ། བཤད་པ་དེ་མི་ལ་ཕན་གྱི་རེད་པ། གཞན་བླ་མ་མ་ཎི་བཟོ་རུ་བྱས། སོ་སོའི་གེགས་མེད་པ་བྱས། ཉམས་མྱོང་ཟེར་མེད་པ་བྱས། ཨེ་ནི་དཔེ་ཆའི་ནང་འདི་བཤད་འདི་བཤད་ཟེར་ལབ་པ་ཡིན་ན་ཨེ་ནི་དེ་འདྲ་བྱེད་རེད་པ། ཡང་ངས་གཅིག་དཔེ་གཅིག་བཤད་ཡག་བྱོས། སྔས་མ་ལྷ་ས་ནས་ཡང་འདི་ཅིག་སློབ་གྲྭ་ཕྲུ་གུ་ཅིག་རྒྱ་གར་ཅིག་ད་ཡོང་མཁན་ཅིག་འདི་ཁོ་ཚོ་ད་ཡང་གྲྭ་པ་དེ་འདྲ་དེ་འདྲ་ངོ་ཤེས་པ་བྱས་བྱས་ད་ང་ཚོ་ཅིག་གྲྭ་པ་གསར་པ་དེ་འདྲ་ད་ཚོ་ངོ་རུ་ཤེས་བྱས་ཨེ་ནི་སྐད་ཅིག་ཁ་བརྡ་གློད་བྱས་བསྡད་པ་ཡིན་པ་རེད། རྡ་རམ་ས་ལར་ད། ཨ་ནི། འདི་བོད་ནས་ཡོང་མཁན་འདི་ཆོས་ལ་དད་པ་མེད་པ་རེད། ཆོས་ལ་དད་པ་མེད་དེ་ཅིག། ང་ཚོའི་འདི་གྲྭ་པ་ཞྭ་ནི་ཞྭ་ནི་དཔེ་ཆ་ཏོག་ཙམ་ལྟ་མཁན་ཚོ་གྲས་མཉམ་དུ་སྐད་ཆ་བཟོས་ནས་ཨ་ནི་མི་འདི་འདི་ཟེར་གི་ས། ང་གལ་ཡོད་མ་རེད། ཁྱེད་ཚོ་ཆོས་ནས་གཅིག་ཡོད་གཅིག་ཡོད་ཟེར་བ་དེ་མེད་མགྱོགས་ཤ་སྟག་རེད། ཁ་སྐད་མེད་པ་མཐོང་ཡག་མི་འདུག་པ། ཡང་ཆོས་སྐོར་ཅིག་བཤད་ཟེར་ན་ཨོ་ཡང་མེད་མགྱོགས་དེ་ཡང་མེད་མགྱོགས་དེ་ཟེར་ཟེར་འདུག་ས། བྱས་ཙང་ཀ་ད་ཁོ་ཅིག་འགོར་བ་ད་ཁོ་ཡང་ན་རིགས་པའི་སྒྲུབ་བྱེད་ཀྱི་ཐོག་ནས་ཨ་ནི་ང་ཚོ་རྣམ་འགྲེལ་ནང་ལ་ཡ་རྗེས་དཔག་ལོང་བ་རྒྱུག་ཟེར་རེད། རྗེས་དཔག་གི་གཏན་ཚིགས་བཀོད་ཡོང་དུས་ཙང་ནས་གཏན་ཚིགས་བཀོད་ནས་བོད་ཀྱི་རྗེས་དཔག་སྐྱེ་ཡ་ཟེར་མཁན་དེའི་གཏན་ཚིགས་བཀོད་ཡོང་དུས་ཙང་ནས། གཏན་ཚིགས་མཐར་གཏུགས་ཡོང་དུས་ཙང་ནས་མངོན་སུམ་ལ་གཏུགས་དགོས་རེད། མྱོང་བ་ལ་གཏུགས་དགོས་རེད། འདུག་ག། མ་གཏོགས་རྗེས་དཔག་རྐྱང་རྐྱང་ཐོག་ནས་སྒྲུབ་བྱེད་རྐྱང་རྐྱང་ཐོག་ནས་ལྐོག་གྱུར་རྐྱང་རྐྱང་ཞིག་བཤད་ཡོང་བ་ཡིན་ན་ཁོ་ལོང་བས་ལོང་ཁྲིད་བྱས་པའི་བཟོ་ཞིག་རེད། ད་ལོང་བ་གཅིག་ལ་གཅིག་ལ་བརྟེན་བསྡད་པའི་བཟོ་ཞིག། མཐར་མར་གཏུགས་ཡོང་དུས་ཙང་ནས། མར་ག་ཚོད་ཕྱོགས་ཆོས་མར་གྲུབ་ཡོང་དུས་ཙང་ནས་མཐར་གཏུགས་ཡོང་དུས་མངོན་སུམ་ལ་གཏུགས་དགོས་རེད། དེ་རྣམ་འགྲེལ་འགྲོ་སྟངས། སྤྱི་ཚོགས་དེ་འདྲ་ཡིན་དུས། ཚད་མའི་གཞུང་འདི་ཞེ་པོ་ཅིག་གལ་ཆེན་པོ་རེད་ཤག། གཞུང་ཆེན་མོ་དེ་ཡིན་དེ། ས་དེ། གཙོ་བོ་སྤྲུལ་སྐུ་གཉིས། ཨ་ནི། ཕྱག་དཔེ་ཡག་པོ་ཞིག་གཟིགས། མཁྱེན་སོང་ཨ། ཨ་ནི་ཐོས་དོན་སྒྲུབ་ལ་གཞོལ་ནས་ཉམས་བཞེས་ཡག་པོ་ཞིག་གནང་། ད་དེའི་ཐོག་ནས་ཨ་ནི་གདུལ་བྱ་གཞན་ལ་ཡ། ཅིག་རིམ་པས་ཀྱི་ཨ་ནི་བསྟན་པ་སྤྱི། ཡང་སྒོས་ཨ་ནི་བཀའ་བརྒྱུད་འབྲི་གུང་བཀའ་བརྒྱུད་ཀྱི་ཆོས་བརྒྱུད་དེ་ཡིན་དེ་དངོས་གནས་ཅིག་གི་བསྟན་པ་རྨང་ནས་གསོ་ཐུབ་པ་ཞིག་གི་དེ་དགོངས་པ་བཞེས། མཁྱེན་སོང་ཨ། གཏུགས་གནང་ཤོག་ཨ། ད་ཆོས་འབྲེལ་གཞན་དག་གི་དགོས་ཡ་མ་ད་ངས་འདི་ལུང་ཞིག་སྟོན་གི། ད་འདི་དེ་ངས་སློབ་གཉེར་གལ་ཆེན་པོ་ཡིན་ཞུ་ས་རེད། ད་ངས་འཇམ་དཔལ་དབྱངས་ཀྱི་གསུང་ངག་ཞིག་སྟོན་ག། གཞན་དོན་ཆ་ལུགས་འཆང་བ་པོ། ཤེས་རབ་སྒྲོན་མེ་རབ་ཏུ་གསལ། འཇིག་རྟེན་གསུམ་ཉིད་མུན་སེལ་བ། འཇམ་དཔལ་དབྱངས་ལ་ཕྱག་འཚལ་ལོ། རྗེས་ཟློས་གནང་། ཨོཾ་ཨ་ར་པ་ཙ་ན་དྷཱིཿ། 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 ད་འདི་བརྒྱ་རྩ་གཅིག་ཡིན་ད། དབུགས་ཐེངས་གཅིག་ལ་ཡང་སོང་ཨ། ཨོཾ་ཨ་ར་པ་ཙ་ན་དྷཱིཿ། ཚེ་འདས་ཤིང་ཁྱེད་རང་ཞིག་དམ་ལ་གཏི་མུག་མ་རིག་ཚེ་ན་བཀའ་དང་ཆོས་འདུལ་བློ་གྲོས་པོ་ཏཱ་སྣང་བ་སྩལ་དུ་གསོལ། ཐོས་བསམ་སྒོམ་པའི་ཤེས་རབ་འཕེལ་དུ་འཆད་རྩོད་རྩོམ་པའི་བློ་གྲོས་རྒྱས་སུ་མཆོག་དང་ཐུན་མོང་དངོས་གྲུབ་སྩལ་དུ་མྱུར་དུ་ཁྱེད་རང་ལྟ་བུར་བྱིན་གྱིས་རློབས། ཡ། ད་གྲུབ་སོང་།